ཡ། དང་པོ་དེ་བློ་སྐྱེད་བསླབ་སྟངས་སྒང་ལ་དམིགས་བསལ་སི་པེ་ཤལ་ཁྱེད་ཚོར་ཡོད། གཉིས་པ་དེ་བློ་སྐྱེད་མ་འོངས་པ་རི་སོར་སེས་ཁེ་ཁེ་བསྐུལ་ཡོད། ཡང་མིན་ན་ཁེ་ཁེ་རེ་བ་ཧེ་ད་ན་མེད་ད་ན། དཔེར་ན་གླུ་གི་དེབ་ཡང་མིན་ན་ཡུ་ཊུབ་ཌོ་ཀུ་མེན་ཊ་རི་བློ་སྐྱེད་ཀྱི་བདག་པོ་རྒྱབ་ཡས་ཀྱི་རི་སོར་སེས། ཨ་ནི་གསུམ་པ་དེ་ན་ཆུང་སྐྱོ་གདུང་དུ་བ་དེ་ཀྱ་ཁུ་རི་ཀེ་དགའ་མོ་མ་བསླབ་སྟངས་ཉིད་ལ་ཁེ་ཁེ་གང་གི་ཆེད་དེ་ཨིན་སི་པ་ཡར་སེམས་ཤུགས་སྐྱེ་རུ་བཅུག་གེ་ཁེ་ཁེ་བསམ་བློ་འཁོར་ཡོད་དེ། ད་འགོ་མ་དང་པོ་ལོ་ཡི་ཐམ་གི་ཀོ་ཤན་གི་ད་ན་ན། རང་གི་སྐད་ད་རྒྱ་བ་ག་ལ་ཚེ་མི་གི་ཚོར་བ་གི་གི་ལེ་ན་ད་ཅིག་ཉི་མ་ད་ང་ཨ་མི་སྐད་མི་ཤེས་ད་རང་གི་སྐད་ཀྱང་ད་ལོ་ཡི་ཐམ་ལ་དེ་རི་ད་ཚེ་མི་གི་གི་ནང་ལ་ཨ་རང་ན་ད་ཨིང་ལིཤ་ནི་ནང་ལ་གི་ནང་ལ་ད་པ་རའུ་ཌི་ཕིལ་ཇ་རོ་ཚེ་མི་གི་ད་གི་ནང་ལ། ཨོ་ད་རང་གི་བློ་གི་སྐད་སྦྱང་གི་མི་འདུག་ཡ། ད་ན་རང་ད་ཨ་མ་ང་ནི་ཨ་མ་སྐད་ནི་ཧ་ལ་ད་ན་ཨ་མ་འོ་དེ་སྐད་རྒྱབ་དེ་མི་ད་ལ་ཤེས་རུང་ཨ་ལ། ད་རང་ཆ་ཤ་ན་འོ་དེ་ལ་ཨ་ལེ་དེ་དེ་སྦྱང་བ་ལ་རེད། ལ་ལ་ཨེ་ན་ཨ་ལེ་དེ་དེ་སྦྱང་མོ་ག་ལ། ཁོ་རང་ཁོ་རང་གི་ ད་ཚི་མི་གི་གི་ན་གོ་ལ་སྤོབས་པ་འདུག་སྤོབས་པ་འདུག་དེ་ཅིག་གི་ད་ན་ན། ད་བློ་གི་སྐད་ཅིག་ཁོ་ལ་གི་གི་གོ་དོན་དཔེར་ན་ཆ་ན་ད་ད། འོ་རང་མུས་ཐང་ལ་ཨ་མི་མི་འདུག་འགྲུལ་པ་དེ་ལ་དེ། ཕི་ལིམ་སོ་ག་ཚོད་གོ་གོ་འདུག་ཨ་ནི་ཁོང་གི་སྐོར་ལ་ད་བོ་ཏེ་བོ་ཏེ་ཨ་བོ་ཏེ་ལེ་བོ་ཏེ་ན་ན་འོ་དེ་རེ་སྐོར་ལ་ཚི་མི་གི་འོ་རང་ན་ཡུ་ཊུབ་ལ་ཡིན་ན་ཀི་ན་ཚི་མི་ཁྱབ་བསྒྲགས་ཨ་ནི་གོ་ལོག་དེ་ག་ན་ད། གོ་ལོག་ཨམ་ན། ད་ད་འོ་རང་གི་ད་ལོ་མུས་ཐང་ལ་ཆོག་ཏུ་ནོ་ཟུང་རྒྱ་གོས་ཡ་རྒྱ་གོས་ད་ཚི་མི་གི་དཀའ་ལས་ད། འདུག་འདུག་ད་འགྲུལ་པ་དེ་ལ་སློབ་གྲྭ་ཁོང་ལ་ད། གོས་ནི་ཨ་ལ་ད་གོས་ཡིན་གཅིག་མིན་གཅིག་ད་ཡིན་གཅིག་མིན་གཅིག་གོན་དགོས་ཀྱི། ལ་ལ། དེ་ནས་ད་ན་ད་ད་ཨ་རྒྱ་མ་ཡ་ད་ལོ་ཡ་ལ་སོ་སོ་རྒྱ་ག་ལེ་ག་ལེ་ཚོགས་དུ་འགྲོ་ཨ་ལ། དེ་འོ་ཅི་རི་ང་ཡི་ཉེ་མ་ན་ད་ནེ་བའི་འོ་རང་ངི་འདི་ལུང་པའི་ཁང་པ་ཞིག་ཏུ་ནེ་བའི། ང་ཡུ་ཊུབ་བཟོ་སྟངས་གང་ཅི་རི་བཟོ་ཡིན་ན་ན། འོ་ཅི་རི་གཞས་རྒྱ་འཁྲབ་ཀྱིན་རྒྱ་ཨ་རྒྱ་མ་རྒྱ་གཞས་རྒྱ་བི་ཌིའོ་རྒྱ་རྒྱབ་པའི་ངི་བི་ཌིའོ་ལ་བཞག་གི་ཆ་ཤ་ན། བདག་པོ་ཞུགས་ཞུགས་ལ་འོང་། ད་ཡ་རྒྱ་ཁ་ནི་བཏང་མི་ཐུབ་ན་ཨ་ན་མོ་བལ་ནི་ན་བ་ཇེ་ཅི་རི་ན་དེ་ཚོ་ལང་གིན་འཇོག་རེ་ འོ་དེ་རེ་འོང་ཡ་གི་ནེ་རེ་ངི་ཡུ་ཊུབ་ཅེ་ནལ་ཁོ་དཔེ་དང་གོ་ཅི་རི་དཔེ་བི་ནེ་རེ་ན་ནེ་བི། དེ་ང་དུ་རུ་འོ་དེ་ན་ལ་ད་ཡུ་ཊུབ་ཅེ་ནལ་ཡ་གི་ཆ་ཤ་ན་ངི་ཡུ་ཊུབ་ཅེ་ནལ་ལ་སོ་རེ་ན་མི་ཡ་གི་གླུ་མེ་ཤི་ན་བཏང་གུ་ལ་ལ་ཡ་ཉེ་མ་ཨ་མ་ཡ་གི་བྱང་ཡ་ད་ལ། དེ་ད་རང་ག་ཚོད་ཉོ་ལོ་ཀྱི་གོ་ལ་དེབ་ཇོ་རོ་ར་ཐོན། དེ་ནས་ད་རང་གི་ན་གི་ཇོ་རོ་ཕི་ལིམ་ཇོ་རོ་ར་ཐོན། ཌོ་ཀུ་མེན་ཊ་རི་ཧོ་དེ་རྒྱག་དེ་ད་ལྟ་གི་དུ་ན་ན་ཅིག་འོ་རང་ལོ་ཀྱི་གོ་ལ་ཨ་ན་མིའུ་ཟིག་བི་ཌིའོ་ཇོ་རོ་གླུ་ཇོ་རོ་གོ་དེ་གོ་མི་འདུག་ད་འགྲུལ་པ་དེ་མཐོང་ཡ་མང་ཆེ། དེ་ནས་ད་གཞས་མ་ཤར་པ་རྒྱག་རྒྱ་ད་ག་ཚོད་གོ་ཡིན་ན་ཡང་འོ་རང་སྟོད་ཀྱི་གོ་ལ་ད་གླུ་འོ་ཅི་རེ་ཕི་ལིམ་ཁོ་རང་འོ་ཅི་རེ་ཅི་མེ་ཅི་ཤོར་བི་ཌིའོ་ཇོ་རོ་ཤོར་མིའུ་ཟིག་བི་ཌིའོ་ཇོ་རོ། འདུག་འདུག་ག་ཚོད་ཉོ་ད་ཨ་དུ་གི་རིང་ག་ད་རང་རང་གི་བསམ་བློ་ལ་ཞིག་ད་ ཨ་མ་མཁའ་འགྲོ་མི་ཅིག་ཁ་འདུག་ཧུ་རི་ཀེ་ལ་ཨ་མ་མཁའ་འགྲོ་ན་གི། ཨ་ལེ་ད་ཨ་མ་མཁའ་འགྲོ་གི་རང་གི་དེ་ཨ་ལ་ཡིན་ནའི་ཡི་གི་ཕི་ལིམ་གུ་དུ་རུ་བཟོས་བཟོས་ཨ་ལ་ཡིན་ནའི་ཡི་གི་མ་འདས་ཨ་ལ། ཨ་ལེ་ལེ། ཨ་ལེ། དེ་མེ་ལ་ན་ཨེ་ལྟོས་ལ་རང་ན་རང་ད་གི་གེ་ལ་མེ་ལ་ཆེ་རི་དེ་བ་འགྲོ། ཡ་ཡ་ནི་སུ་བ་དེ། གཞོན་སྐྱེས་ན་ཆུང་སྐྱོ་གདུང་གང་གི་ཆེ་རེ་ཧུ་རི་ཀེ་བདག་པོ་རྒྱབ་ཡེ་ཁེ་ཐུབ་ཐུབ་ལབ་དང་ངེ་གང་གི་ཆེ་རེ། ད་ག་ཚོད་ཉོ་ཨ། སེམས་ཤུགས་རེ་བ། ད་མི་རྒྱ་མོ་ལ་ཁྱོག་ཐོང་ནུ་ཞུ་མོ་ལ་ལབ་དང་ང་ལ་རང་གི་སྐད་ནི་ལབ་དང་ཡེ། དེ་ཡང་ལབ་དང་ག་ལ་ད་ཅི་མེ་ཞིག་ཡང་མི་ཆེ་ལ་གུས་ཞབས་ཞུ་དང་ར་ཙ་ད་འོ་དེ་འོ་ན་ཨིང་ལིཤ་ནེ་པ་ལི་པུ་ར་ལ་ཡ་ད་ལ་ཡིན་ད་ཡ་ད་ཨིང་ལིཤ་ལ་ཅི་མེ་ཞིག་ཌའི་རེག་ཡུ་ནི་རུ་འགྲོ་ལ་ནེ་པ་ལི་ནི་ད་པ་ཡིན་ན་ལ་འོ་རང་ན་ད་ཕེབས་ནི་རེ་ཞེ་ནི་རེ་ཁོང་པ་ནི་རེ་ད་ལ་ད་འོ་དེ་ག་ག་ཚོད་ཉོ་རང་སྐད་ནི་ད་ལབ་དང་ན་ཅིག་ཁྱོག་ཐོང་ནུ་ཞུ་རྒྱ་དེ་ང་ཡང་ཅིག་ང་ས་ཉི་མ་ང་ཡུ་ཊུབ་ཅེ་ནལ་ལ་མང་ཆེ། ནེ་པ་ལི་སྐད་ནི་ལབ་དང་། ཨ་ལེ་ཨ་ལེ། ད་ནེ་པ་ལི་སྐད་ནི་ལབ་གོ་གང་གཅིག་ནི་གི་དུ་ན་ན་ཡང་ངའི་སབ་སི་ཀ་རའི་བར་རིང་ག་ཡང་ནེ་པ་ལི་སྐད་དེ་གི་ཞིག་དེ་ནི་ཡ་ཨ་ཀ་ཅི་ལ་ངའི་མ་ནི་རོ་རང་སྐད་ནི་བི་ཌིའོ་ཟེར་ལ་ད་རང་གི་དེ་ཡུ་ནི་ཟེར་རང་སྐད་ནི་ཟེར། དེ་ཡང་ད་ལྟ་ཅིག་དོ་ག་ཨོ་དོ་ག་སྐད་ནི་གི་ན་ན་རང་གི་བི་ཌིའོ་ཅི་རང་གི་སྐད་ནི་བི་ཌིའོ་ཟེར་ག་ལ་ད་གིན་གོ་ཉོ་ཡང་ནེ་པ་ལི་གོ་རིང་ག་གོ་མེ་ཚོད་ལ་ཨ་ནི་འོ་ཆེ་རེ་ཅི་མི་ཅི་མི་ཀ་ལ་གང་ད་དོ་ག་ང་རང་གི་སྐད་ནི་སུ་རང་གི་སྐད་ནི་སུ་ན་སུ་མི་གི་ལས་ལ་ན། ལས་ལ། སྐད་རྒྱབ་སྟངས་ཁོ་རང་ལས་ལ། ཁོ་རང་ ད་ནེ་པ་ལི་ནི་བཟོ་ག་ན་དེ་ལ་ད་དུ་རུ་ཅ་ལག་ཅིག་ཡོད་གི་ཆ་ཤ་ན་འོ་དེ་ཅ་ལག་གོ་ལ་གང་ཟེར་རི་ཅི་ཆེ་ཡ་ཀི་ན་གོ་ཀི་ནེ་ཀི་ནེ་ཨ་ནི་སྐར་མ་གཉིས་གསུམ་ཟེར་དོ་རུ་ཡང་དེ་དེ་ལ་ཨ་ནི་འོ་ཟེར་ཚིག་མི་ཀར་ག་དུ་དེ་འོ་ཟེར་ཆོག་ཏུ་མི་ཟུན་ཡ་ག་ཚོད་ཉོ་རང་གི་སྐད་ལ་བདག་པོ་རྒྱབ་ར་ཅི་ནན་ཞུ་ཡ། ཡ་ཡ་ཧོ་ཆེ་ཧོ་ཆེ། ཐུགས་རྗེ་ཆེ། བཱའི་བཱའི།